རྒྱལ་དབང་ཀརྨ་པ་ཟེར་དུས་ག་ལ་འཛམ་གླིང་ཡོངས་གྲགས་གྲགས་བསྡད་པ་ཅིག་རེད། ད་ཕྱིའི་རྒྱལ་ཁབ་ག་འདྲ་དེ་འདྲ་མེད་བསྡད་པ་ཅིག་ལ་བཞུགས་བསྡད་དུས་ག་ལ། སྤྱི་ཡོངས་ཀྱི་ང་ཚོ་ནང་པའི་གི་བསྟན་པ་ལ་ཉམས་ཆག་འགྲོ་ཡ་གི་རྒྱུ་རྐྱེན་ཅིག་རྩ་བ་100%་ཡོང་གི་འདུག་དེ་འདྲ་ལ་བརྟེན་ནས་ད་ཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཀརྨ་པ་ཅིག་ང་ཚོ་སྤྱི་ཚོགས་ལ་དགོས་མཁོ་ཡོད་དམ་མེད། དགོས་མཁོ་ཡོད་པ་ཡིན་ན། དེ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་ཕྱག་རོགས་རམ་འདེགས་ག་རེ་གནང་ཐུབ་རེད། ཨ་ནི་དེ་འདྲའི་ཞུ་ཡ་ལ་ག་རེ་ག་རེ་ཐབས་ཤེས་ཐོན་གི་རེད། དེ་འདྲ་ཅིག་སྐྱབས་འཇུག་གནང་རོགས་བྱེད་ཞུ་ཡ་ཡིན། བཀའ་དྲིན་ཆེ། ཀརྨ་པ་རིན་པོ་ཆེ་ཨ་ནི་གནས་སྟངས་ག་འདྲས་རེད། ཕྱག་ལས་ག་རེ་གནང་རེད། ལྷག་པར་དུ་ཡང་ང་ཆོས་རིག་དྲུང་ཆེ་བསྡད་པའི་གི་སྐབས་ལ་ཡང་ག་རེ་ག་རེ་བྱས་ཡོད་རེད། རྒྱ་གར་ལ་ཡང་ཕེབས་ཡ་དེ་གལ་ཆེན་པོ་ཡིན་དང་མེད། ཨ་ནི་སྤྱི་ཚོགས་ལ་ཡང་དགོས་མཁོ་ཡོད་དང་མེད། ཚུར་གདན་འདྲེན་ཞུ་ཡག་གི་དགོངས་པ་ཡོད་དང་མེད། བཀའ་འདྲི་ད་གཙོ་བོ་གལ་ཆེ་ཤོས་འདི་གས་གནང་སོང་། དེ་ལ་ཡང་ངས་སྙན་སེང་ཞུ་ཡ་ལ་ཡང་། ཀརྨ་པ་རིན་པོ་ཆེ་རྒྱ་གར་བཞུགས་པ་རེད། རྡ་རམ་ས་ལའི་འཁྲིས་ལ་རྒྱུད་སྟོད་དགོན་པའི་ནང་བཞུགས་གདན་འཇགས་པ་རེད། སྐུ་ངལ་ག་རེ་འཕྲད་ཡོད་རེད། འདི་གས་དེ་རྣམ་པ་ཚོས་མཁྱེན་དགོས་རེད་བསམ་གྱི་འདུག་མཁྱེན་གྱི་ཡོད་ཤག་བརྩི་གི་ཡིན། ང་སྐུ་ངལ་འདི་གས་ང་འགྲེལ་བཤད་ཞུ་གི་མེད། ཁོ་འདས་པའི་གནས་ཚུལ་རེད། སྐུ་ངལ་འདི་འདྲས་ཅིག་འཕྲད་ནས་ཕྱི་རྒྱལ་ལུང་པ་ལ་བཞུགས་དགོས་ཡག་གི་གནས་སྟངས་ཅིག་ཆགས་པ་རེད། ཆགས་ནས་ཁྲིམས་ཁང་ནང་ལ་ཀརྨ་པའི་མཚན་འདི་མུ་མཐུད་ནས་གནས་བསྡད་ཡོད་ད་ལྟ་ཡིན། དེའི་ཆེད་བྱས། འདས་པའི་གི་དུས་ཡུན་ནང་ལ་དཔེར་ན་བཀའ་ཤག་སྐབས་16པའི་སྐབས་ནས་སྐུ་ངོ་སྲིད་སྐྱོང་ཕེབས་པའི་སྐབས་ནས་ཀྱི་ཕྱི་རྒྱལ་ལ་ག་དུས་ཕེབས་ཀྱི་ཡོད་ནས་ཀྱི་མཇལ་ཡག་གི་དུས་ཚོད་ཞུས་གནང་རེད། སྟབས་དེ་འགྲིག་རྩ་བ་ནས་འགྲིག་མི་འདུག་ཡིན་ནས་ཀྱི་སྐུ་མཆེད་སྲིང་མོ་རེད་བ། ཀརྨ་པའི་སྐུ་མཆེད་ཞིག་འདུག་ང་། འོ་དེ་དང་མཇལ་ནས་ཡར་མར་འབྲེལ་བ་བྱུང་ཤག་སྐུ་ངོ་སྲིད་སྐྱོང་ཡར་སྙན་སེང་ཞུ་དགོས་ཡ་དེ་ཞུས། རིན་པོ་ཆེ་མར་བཀའ་གནང་དགོས་ཡ་དེ་གནང་། དེའི་ཐོག་ལ་ད་ལྟ་རྒྱ་གར་གྱི་འབྲེལ་ཡོད་དང་བཀའ་ཤག་གི་འབྲེལ་བ་ཞུས་དེར་མུ་མཐུད་ནས་འབྲེལ་བ་ཞུས་དེ་རེད། རྒྱ་གར་གྱིས་ག་རེ་བྱས་ནས་བཞུགས་ཀྱི་ཡོད་རེད། རྒྱལ་ཁབ་ཆུང་ཆུང་དེ་འདྲས་ལ་དེ་ལས་རྒྱ་གར་ནང་ལ་བཞུགས་ན་མ་འགྲིག་ག་མི་འདུག་ཨ་ཟེར་བྱས་དགོངས་པ་དེ་ཡོད་རེད་རྒྱ་གར་གཞུང་ལ། ཀརྨ་པ་རིན་པོ་ཆེ་རྒྱ་གར་ནང་ལ་བཞུགས་པ་ཡིན་ན་རྒྱ་གར་ལ་ཡང་ཐུགས་ཕན་གསོས་ཀྱི་ཡོད་པ་དང་རྒྱ་གར་གཞུང་ལ་ཡང་འཛམ་བུ་གླིང་གི་ལྟ་དུས་ཙམ་པ་ལྟ་སྟངས་མ་འདྲ་ཞིག་ལྟ་གི་ཡོད་པ་དེ་རྩ་ཆེན་པོ་ཡིན་པ་དེ་རྒྱ་གར་གྱིས་ཚོར་གྱི་ཡོད་རེད། དེའི་བྱས་ཙང་རྒྱ་གར་གྱིས་ང་ཚོ་བོད་པ་ལ་སེམས་ཁྲལ་ཡོད་པ་ནང་བཞིན་གཅིག་པ་ཡོད་མེད་ལྟ་མ་བལྟས་པའི་རྒྱ་གར་ལ་སེམས་ཁྲལ་འདུག་ཚུར་གདན་འདྲེན་ཞུས་ཚུར་ཕེབས་ཞུས་ན་ག་རེ་ཡོད་རེད་ཟེར་བྱས་རྒྱ་གར་གྱིས་འདི་བཀའ་གནང་གི་ཡོད་རེད། འབྲེལ་ཡོད་ལས་ཁུངས་ཀྱིས། ད་འདི་ཚོ་ཡང་ཅིག་ལས་ཁུངས་འདིས་ལབ་ཀྱི་འདུག་ལས་ཁུངས་འདིས་བཤད་ཀྱི་འདུག་ཅེས་ཞུ་ཡ་གང་མ་རེད། མདོ་དོན་ཡང་སྙིང་ད་ལྟ་རྡོག་རྡོག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཁྲིམས་ལ་ཡོད་པའི་གི་མཚན་དེ་ག་ལ་གང་འཚམ་ཅིག་ད་གསལ་པོ་ཆགས་ཡག་གི་རེ་བ་ཡོད། ཤུགས་རྒྱག་གི་ཡོད་རེད་མུ་མཐུད་ནས། འདི་གསལ་པོ་ཆགས་པ་ཡིན་ན་ཨ་ནི་ཚུར་ཆིབས་བསྒྱུར་གནང་རོགས་གནང་ཟེར་གྱི་འབོད་སྐུལ་ཞུ་ཡག་གི་དགོངས་པ་འདི་རེད། ད་ག་དུས་ཕེབས་ཀྱི་རེད། ག་དུས་གསལ་པོ་ཆགས་ཀྱི་རེད་ཞུ་ཡ་དེ་ད་ལྟ་ངས་ཞུ་ཚོད་ཐུབ་ཀྱི་མི་འདུག་གནས་སྟངས་དེ་རྣམ་པ་ཚོས་མཁྱེན་པ་ཡིན་ན། བཞུགས་ས་དེ་རྒྱལ་ཁབ་ཆུང་ཆུང་ཞིག་རེད། རྒྱ་གར་གྱི་ཀྱག་ཀྱག་བྱས་ནས་ཆུང་ཆུང་དེ་འདྲའི་རྩེད་མོ་དང་འདྲ་ཅིག་དེ་ལས་ད་ཆེ་ཙམ་ཅིག་ལ་བཞུགས་ན་ཡག་གི་རེད་བ་གསུང་ཡ་དེ་འདྲའི་རྒྱ་གར་གསུང་གི་ཡོད་རེད། བཞུགས་ས་དེ་དཔེ་རྒྱལ་ཁབ་ཆུང་ཆུང་རེད། ཕ་གིའི་གི་མི་སེར་ལག་འཁྱེར་ཅིག་དང་གནས་བབ་ཐོག་ལ་བཞུགས་ཡོད་རེད། དེ་ཡིན་ནའི་ཕ་གིར་བཞུགས་ནས་འགྲོ་བ་དང་བསྟན་པའི་དོན་ལ་ཕྱག་ལས་ག་ཚོད་གནང་ཐུབ་ཀྱི་རེད། རྒྱ་གར་ནང་ལ་ཚུར་ཕེབས་ནས་འགྲོ་བ་དང་བསྟན་པའི་དོན་དུ་ཕྱག་ལས་ག་ཚོད་གནང་ཐུབ་ཀྱི་རེད། འདི་རིན་པོ་ཆེ་གསལ་པོ་མཁྱེན་གྱི་ཡོད་རེད། མི་འབོར་ག་པར་མང་ང་འདུག་འགྲོ་བ་དང་བསྟན་པའི་དོན་ལ་ང་ཚོ་དཔེར་ན་ཆོས་ང་རང་ཚོ་ད་རྒྱ་གར་ནང་ལ་བོད་པ་སྡོམ་ནག་པོ་དེ་ཡོད་རེད་བ། གལ་སྲིད་ཕ་ན་བ་ཕེབས་དགོས་བྱུང་ནས་ཕྱི་རྒྱལ་ལ་ཕར་ཕེབས་ཡང་ཚུར་ཕེབས་ཡ་ཡོད་རེད་བ། ད་ལྟ་བཞུགས་གདན་འཇགས་ས་དེ་ལུང་པ་ཆུང་ཆུང་ཅིག་བྱས་མི་འབོར་ཡང་ཞེ་དྲག་མེད་པ་བྱས། ལྷག་པར་དུ་ད་ང་ཚོ་ནང་ཆོས་ཀྱི་རྗེས་འཇུག་ཞུ་དགོས་རེད་པས། ནང་ཆོས་ནང་པ་ག་ཚོད་ཡོད་དམ་མེད་དམ་ང་གསལ་པོ་ཞུ་ཡ་མེད། ཅེས་གནས་སྟངས་དེ་འདི་རེད། ཁྲིམས་ཁང་ནང་གི་གནས་སྟངས་དེ་གསལ་པོ་ཆགས་ཡ་གི་རེ་བ་ཡོད་རེད། འདི་གསལ་པོ་ཆགས་པ་ཡིན་ན་ཨ་ནི་རིན་པོ་ཆེ་ལ་ཕར་སྐྱབས་འཇུག་ཞུ་ཡ་རེད། ད་ཕ་གིའི་གནད་དོན་རྙོག་དྲ་དེ་གྱད་དེ་མཚན་དང་ཆ་ཚང་གསལ་པོ་བཟོས་ཟིན་པ་ཡིན། གསལ་པོ་ཆགས་སོང་། རྒྱ་གར་གཞུང་གིས་ངོས་ལེན་འདུག་གནང་སོང་། ད་ཚུར་ཆིབས་བསྒྱུར་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་རེད། ཨ་ནི་དེ་དུས་སྐབས་དང་དུས་ལ་རིན་པོ་ཆེ་དགོངས་པ་བཞེས་ནས་ག་འདྲ་གནང་གི་ཡོད་མེད། འོ་དེ་འདྲས་ཅིག་མ་གཞི་ད་ལྟ་དེའི་སྐབས་ལ་དེ་ལས་ལྷག་ག་ང་ཞུ་ཡ་མེད། གནས་སྟངས་དེ་མཁྱེན་ཡ་ཆེད་དུ་འདི་ཞུ་གི་ཡོད།